This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ཆེ་བའི་གསན་མཁན་རྣམ་པ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོའི་སྐད་ཀྱི་ཐད་གཏོང་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། ང་དགེ་ཐོ་ཡིན། དེ་རིང་ནི་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་དང་པོའི་ཚེས་12དང་། སྤྱི་ལོ་2018ལོའི་ཟླ་2པའི་ཚེས་27། རེས་གཟའ་མིག་དམར་ཉིན་གྱི་ལས་རིམ་ཁག་ངས་རྣམ་པ་ཚོར་འཚམས་འདྲི་དང་བཅས་ངོ་སྤྲོད་དང་གསར་འགྱུར་བཤད་རྒྱུ་ཡིན། རྒྱ་ཆེ་བའི་གསན་མཁན་རྣམ་པ། དེ་རིང་གི་ལས་རིམ་ཁག་ཐོག་མར། རྒྱ་ནག་དམར་ཤོག་ཚོགས་པའི་སྲིད་འཛིན་ཞི་ཅིན་ཕིན་གྱི་ལས་ཡུན་དེ་དུས་ཚོད་ངེས་མེད་དུ་ཕྱིར་འགྱངས་བྱ་རྒྱུའི་སྲིད་ཇུས་ཤིག་གི་བསམ་ཚུལ་བཏོན་པ་དེར། གནད་དོན་དབྱེ་ཞིབ་པ་རྣམས་ཀྱིས། སྲིད་ཇུས་དེའི་གནས་སྐབས་སུ། རྒྱ་ནག་ཏུ་བརྟན་ལྷིང་ཙམ་ཡོང་སྲིད་ནའང་། དོན་དུ་རྒྱ་ནག་དེ་མི་གཅིག་གིས་དབང་སྒྱུར་བྱེད་པའི་ལམ་ལུགས་རྙིང་བར་ཕྱིར་ལོག་བྱས་པ་ཞིག་ཡིན་པའི་སྐོར་གསུངས་ཡོད་པའི་གནས་ཚུལ་དང་བཅས་དེ་རིང་གི་གསར་འགྱུར་ཁག་དང་། ང་ཚོའི་གསར་འགོད་པས་ས་གནས་ནས་བཏང་བའི་གནས་ཚུལ་གྱི་ནང་དུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་སྒར་དུ་ལོ་རེའི་འཆར་ཅན་ལྟར་ཆོ་འཕྲུལ་སྨོན་ལམ་ཆེན་མོ་དབུ་འཛུགས་ཀྱི་གནས་ཚུལ་ཟིག་ཡོད། མཇུག་མཐར། བདུན་ཕྲག་རེའི་ནང་དུ་དབུས་སྐད་ཀྱི་ལེ་ཚན་ཡག་ཤོས་ཤིག་ཨམ་སྐད་ཀྱི་ནང་དུ་བདམས་པའི་ལེ་ཚན་ཞིག་དང་བཅས། དེ་རིང་ང་ཚོའི་ལས་རིམ་ཁག་ལ་གསན་རོགས་གནང་། རྒྱ་ཆེ་བའི་གསན་མཁན་རྣམ་པ། ང་དགེ་ཐོ་ཡིན། གཞུག་ནས་དེ་རིང་གི་གསར་འགྱུར་ཁག་བཤད་རྒྱུ་ཡིན། རྒྱ་ནག་དམར་ཤོག་ཚོགས་པས་སྲིད་འཛིན་ཞི་ཅིན་ཕིན་གྱི་ལས་ཡུན་དེ་དུས་ཚོད་ངེས་མེད་བར་ཕྱིར་འགྱངས་བྱ་རྒྱུའི་སྲིད་ཇུས་ཤིག་གི་བསམ་ཚུལ་བཏོན་པ་དེས། རྒྱ་ནག་ཏུ་སྲིད་དོན་བརྟན་ལྷིང་གང་ཙམ་ཡོང་བའི་རེ་བ་ཡོད་པའི་སྐོར་བཤད་པ་དེར། གནད་དོན་དབྱེ་ཞིབ་པ་མང་བོས་རྒྱ་ནག་གི་སྲིད་གཞུང་དེ་མི་གཅིག་གི་དབང་འཛིན་ལམ་ལུགས་ནང་ཕྱིར་ལོག་བྱ་རྒྱུ་ཡིན་པའི་སྐོར་བཤད་ཡོད་པ་རེད། རྒྱ་ནག་གི་ཕྱི་རྒྱལ་ཚོང་བའི་ལྷན་ཚོགས་ཀྱི་ཚོགས་གཙོ་ཟུར་པ་སྐུ་ཞབས་ཇེམ་སི་ཡིས་ཐེངས་འདིའི་གསལ་བསྒྲགས་དེས་རྒྱ་ནག་གི་གཞུང་འཛིན་དེ་བརྟན་ལྷིང་ངང་མུ་མཐུད་དུ་གནས་རྒྱུ་ཡིན་པའི་སྔོན་དཔག་བྱེད་ཐུབ་པ་ཞིག་ཆགས་རྒྱུ་ཡིན་པའི་སྐོར་བཤད་ཡོད་པ་རེད། ཡང་དེ་དང་མཉམ་དུ། ཁྲོམ་རའི་ཐོག་བཅོས་བསྒྱུར་མེད་པ་རང་འཇགས་དང་། རྒྱ་ནག་གི་ཁྲོམ་རའི་དམ་དྲག་དེ་ཡང་མུ་མཐུད་དུ་གནས་རྒྱུ་རེད་ཅེས་གསུངས་ཡོད་པ་རེད། ཡང་རྒྱ་ནག་གི་གཙུག་ལག་སློབ་གཉེར་ཁང་ཞིག་ཏུ་སློབ་དཔོན་གནང་བཞིན་པ་དང་། སྲིད་དོན་གྱི་གནད་དོན་སྐོར་ལ་རྩོམ་འབྲི་མཁན་ཧུ་ཤིན་ཏུའུ་ཡིས། གནས་ཚུལ་འདིས་རྒྱ་ནག་གི་སྲིད་གཞུང་དེ་མི་གཅིག་གི་དབང་འཛིན་ལམ་ལུགས་ལ་བསྒྱུར་བའི་བློ་འཚབ་ཡོད་པ་དང་། གནས་ཚུལ་དེའི་མཇུག་འབྲས་ཤིན་ཏུ་ཚབས་ཆེན་ཡིན་པའི་སྐོར་གསུངས་ཡོད་པ་རེད། ཡང་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་རྒྱ་ནག་གི་གནད་དོན་དབྱེ་ཞིབ་པ་ཝེ་ལམ་ནེ་ཡིས། ཐེངས་འདིའི་གནས་ཚུལ་དེས་གནས་སྐབས་ཤིག་གི་རིང་སྲིད་དོན་ལ་དཀའ་རྙོག་མ་བྱུང་བར། བརྟན་ལྷིང་ཙམ་བྱུང་རྒྱུ་ཡིན་ནའང་། ཕུགས་རྒྱང་རིང་བོའི་ཐོག་ནས་བལྟས་ན། འཛམ་གླིང་གི་མི་གཅིག་གི་དབང་འཛིན་རིང་ལུགས་གཞན་བཞིན། སྲིད་དབང་དེ་དཀའ་རྙོག་མེད་པའི་ཐོག་ནས་རྩིས་སྤྲོད་བྱ་རྒྱུའི་གནད་དོན་ལ་གདོང་ལེན་བྱེད་དགོས་པ་ཞིག་ཆགས་རྒྱུ་རེད་ཅེས་གསུངས་པ་རེད། རྒྱ་ནག་གིས་མ་ད་ཝ་སི་མཚོ་གླིང་རྒྱལ་ཁབ་ཏུ་མཚོ་ཐོག་གི་རྟོག་ཞིབ་ཁང་ཞིག་གསར་འཛུགས་བྱ་རྒྱུའི་འཆར་གཞི་དེས། རྒྱ་གར་ལ་བློ་འཚབ་གསར་བ་ཞིག་ཏུ་གྱུར་ཡོད་པའི་སྐོར་བཤད་ཡོད་པ་རེད། རྒྱ་གར་གྱི་དུས་བབ་གསར་ཤོག་ཅེས་པའི་དྲ་རྒྱའི་ནང་དུ་གནས་ཚུལ་འཁོད་དོན། མ་ད་ཝ་སི་མཚོ་གླིང་རྒྱལ་ཁབ་དང་མཉམ་འབྲེལ་གྱིས། ཡུལ་དེའི་ནང་མཚོ་ཐོག་གི་རྟོག་ཞིབ་ཁང་གསར་བ་ཞིག་རྒྱག་རྒྱུའི་འཆར་གཞི་དེ་དྲག་པོའི་གནད་དོན་ཐོག་ཡང་བེད་སྤྱོད་བྱ་རྒྱུ་ཡིན་པའི་སྐོར་དང་། མ་ད་ཝ་སི་གྱི་ཕྱོགས་འགལ་ཚོགས་པའི་འགོ་ཁྲིད་རྣམས་ཀྱིས་མཚོ་ཐོག་རྟོག་ཞིབ་ལས་ཁུངས་དེས་ཡུལ་དེའི་ནུབ་ངོས་སུ་ཡོད་པའི་མ་ཁི་ནོ་ཌི་ཞེས་པའི་ས་ཁུལ་དེར་གསར་རྒྱག་བྱ་རྒྱུའི་འཆར་གཞི་དང་། ས་ཁུལ་དེ་རྒྱ་གར་དང་ཐག་ཉེ་བོ་ཡོད་པ་མ་ཟད། ཁུལ་དེ་རྒྱ་ནག་གི་ཚོང་ཟོག་གི་གྲུ་ལམ་གལ་ཆེན་ཞིག་ཆགས་ཡོད་པ་རེད། རྒྱ་གར་གཞུང་གི་དཔོན་རིགས་རྣམས་ཀྱིས་མ་ད་ཝ་སི་མཚོ་གླིང་རྒྱལ་ཁབ་ཏུ་མཚོ་ཐོག་རྟོག་ཞིབ་ཁང་དེ་བཙུགས་པའི་གྲོས་མཐུན་དེ་ཡུལ་དེ་དང་རྒྱ་ནག་བར་ལོ་སྔོན་མར་ཁྲལ་ཆག་ཡང་གི་གྲོས་མཐུན་ཞིག་འཇོག་སྐབས་སུ་གཏན་འཁེལ་བྱུང་བ་ཞིག་ཡིན་པའི་སྐོར་དང་། གྲོས་མཐུན་དེའི་ཞིབ་ཕྲའི་གནས་ཚུལ་ཁག་ཤེས་རྟོགས་བྱུང་རྒྱུ་མ་གཏོགས་བསམ་ཚུལ་བརྗོད་རྒྱུ་མིན་པའི་སྐོར་བཤད་ཡོད་པ་རེད། མ་ད་ཝ་སི་མཚོ་གླིང་རྒྱལ་ཁབ་ཀྱི་ཕྱོགས་འགལ་ཚོགས་པའི་ཚོགས་གཙོ་MDPཞེས་པའི་འགོ་ཁྲིད་རྣམས་ཀྱིས། མཚོ་ཐོག་རྟོག་ཞིབ་ཁང་དེས་རྒྱ་ནག་གིས་རྒྱ་གར་གྱི་ཁྱིམ་མཚེས་རྒྱལ་ཁབ་ཁག་ལ་མཐའ་བསྐོར་བའི་སྲིད་ཇུས་དང་འབྲེལ་བའི་གནད་དོན་ཞིག་ཏུ་མི་འགྱུར་བ་མ་ཟད། རྒྱལ་ཁབ་དེ་དང་རྒྱ་གར་བར་གྱི་སྲུང་སྐྱོབ་ཀྱི་འབྲེལ་ལམ་ཐོག་གནོད་སྐྱོན་མི་འབྱུང་བ་ཞིག་གནང་དགོས་པའི་སྐོར་གྱི་གསུང་བཤད་གནང་ཡོད་པ་རེད། བཞུགས་སྒར་དུ་ཆོ་འཕྲུལ་སྨོན་ལམ་ཆེན་མོ་འཚོགས་བཞིན་ཡོད་པའི་སྐོར། ང་ཚོའི་གསར་འགོད་པ་བློ་བྷེ་ཡིས་ས་གནས་དང་པོ་ནས་ཞིག་ལ་གསན་རོགས་གནང་བ། ཆོ་འཕྲུལ་སྨོན་ལམ་ཆེན་མོ་ནི་སྔོན་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་སྐབས་སུ། མུ་སྟེགས་ཀྱི་སྟོན་པ་དྲུག་དང་ཕན་ཚུན་ཆོ་འཕྲུལ་འགྲན་རེས་ཀྱིས། མུ་སྟེགས་ཀྱི་སྟོན་པ་རྣམས་ཕམ་པར་མཛད་པའི་དུས་ཚིགས་ཁྱད་པར་ཅན་ཡིན་པར་བརྟེན། བོད་ནང་རྗེ་བཙུན་ཙོང་ཁ་པ་ཆེན་པོ་མཆོག་ནས། སྤྱི་ལོ་1408ལོར་ར་ས་འཕྲུལ་སྣང་གི་གཙུག་ལག་ཁང་དང་འཆམ་ར་ལྡེབས་བྲིས་སོགས་ཉམས་གསོ་གནང་བ་དང་འབྲེལ། སྤྱི་ལོ་1409་ལོ་གི་བོད་ཟླ་དང་པོར་ལྷ་སའི་ཇོ་བོ་ལ་གསེར་གྱི་དབུ་རྒྱན་ཕུལ་ཏེ། རྟེན་མཆོག་སྤྱན་སྔར་མཆོད་རྟེན་དང་ལྷ་ལྡན་གཙུག་ལག་ཁང་དུ། དགེ་འདུན་སྟོང་ཕྲག་འགའ་བཞུགས་པ་གི་སེར་ཚོགས་ཆེན་མོ་སྐོང་ཚོགས་ཀྱིས་ཆོ་འཕྲུལ་སྨོན་ལམ་གྱི་དུས་མཆོད་གསར་དུ་བཙུགས་ནས་དར་སྲོལ་བྱུང་ཡོད་པས། བཙན་བྱོལ་དུའང་ལོ་ལྟར་གོང་ས་སྐྱབས་མགོན་ཆེན་པོའི་བཞུགས་སྒར་དུ་ཆོ་འཕྲུལ་སྨོན་ལམ་ཆེན་མོ་འཆར་ཅན་ལྟར་གནང་གི་ཡོད་པ་བཞིན། ད་ལོའི་ཆོ་འཕྲུལ་སྨོན་ལམ་བོད་ཟླ་དང་པོ་གི་ཚེས་པ་11་སྟེ། སྤྱི་ལོ་2018་ཟླ་བ་2་པ་གི་ཚེས་པ་26་ནས་འགོ་འཛུགས་གནང་བར། རྒྱ་གར་ལྷོ་བྱང་དང་བལ་པོ་རྒྱལ་ཁབ། ནུབ་ཕྱོགས་རྒྱལ་ཁབ་ཁག་བཅས་ནས་ཀྱང་གྲྭ་བཙུན་མང་དག་ཟིག་ཆེད་དུ་ཕེབས་ཡོད་པ་རེད། དེ་ལ་སྨོན་ལམ་དུ་ཕེབས་མཁན་བལ་པོ་རྒྱལ་ཁབ་ཀྱི་བཙུན་མ་བྱང་ཆུབ་རྒྱལ་མོ་ནས་འགྲེལ་བརྗོད་གནང་རྒྱུར། ག་ལ་རྡ་རམ་ས་ལ་སླེབས་ནས་ག་འདྲས་ཚོར་བ་མི་འདྲ་ག་འདྲས་སླེབས་ན། ཨ་ནི་ད་ང་རང་ཚོ་ཁོ་པའི་གཉེན་དུ་སྐྱབས་མགོན་རིན་པོ་ཆེ་ཡོད་ར། སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་ཡོད་པས་ཙང་ཨ་ནི། སྤྱིར་བཏང་བལ་པོ་ལ་ལོ་རྟག་པར་དགེ་ལུགས་སྨོན་ལམ་ཆེན་མོ་འཚོགས་ཀྱི་ཡོད་ན་ཡང་། བཞུགས་སྒར་རྡ་རམ་ས་ལ་ཁུལ་དུ་སླེབས་ནས་ཚོར་བ་མི་འདྲ་བ་ཟིག་སླེབས་ཀྱི་འདུག་དེ་ནི་ང་ཚོའི་ཁོག་པའི་སྙིང་ལྟ་བུ་གོང་ས་སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་ཡིན་པས། སྤྱིར་བཏང་བྱང་ཆུབ་སེམས་དཔའི་འཁོར་དུ་སླེབས་ན་སོ་སོའི་སེམས་ལ་ཞི་བདེ་ཡོང་བ་བཞིན། རང་གི་སེམས་ལའང་ཚོར་བ་དམིགས་བསལ་བ་དེ་འདྲ་ཟིག་བྱུང་བ་གི་སྐོར་ཡང་ངོ་སྤྲོད་གནང་སོང་། ཡང་བཞུགས་སྒར་ཁུལ་དུ་འཚོགས་བཞིན་པའི་སྨོན་ལམ་འདིར། ཕྱོགས་མཐའ་ཁག་ནས་བོད་མི་སེར་སྐྱ་གང་མང་ཟིག་སླེབས་བཞིན་པར་བརྟེན། སྨོན་ལམ་གོ་སྒྲིག་ཚོགས་ཆུང་གིས་གྲྭ་བཙུན་ནས་བསྙེན་བཀུར་དང་དགོན་སྡེ་ཁག་གི་སྒྲིག་ལམ་ལ་ལྟ་རྟོག་ཚོགས་ཆུང་གིས། སྨོན་ལམ་གྱི་སྐབས་གྲྭ་བཙུན་གྱི་སྤྱོད་ལམ་ལྟ་རྟོག་བཅས་གནང་སྲོལ་ཡོད་པ་རེད། དེའི་སྐོར་སྨོན་ལམ་གྲ་སྒྲིག་ཚོགས་ཆུང་གི་བསྟན་འཛིན་ཉི་མས་ངོ་སྤྲོད་གནང་རྒྱུར། དུས་ཇི་ལྟར་རིགས་གཉིས་གསུམ་ཚོ་ཅིག་ནང་ཕྱག་ལས་གནང་མཁན་ཁག་གསུམ་ཚོ་ཆགས་འགྲོ་རེད། གཙོ་བོ་ར་དེ། ཨ་ནི་བསྙེན་བཀུར་གྱི་ད་ཅིག་རིམ་པ་ར་དེ་ཆ་བཞག་པ་ཡིན་པ་ན། དགེ་འདུན་དམངས་ལ་སྐུ་ཡོན་ཕུལ་ཡས་གསོལ་ཇ་ཕུལ་ཡས་དེ་གཙོ་བོ་དེ་རྣམ་རྒྱལ་གྲྭ་ཚང་གི་གཉེར་པས་ཀྱི་ད་ཐུགས་འགན་བཞེས་འགྲོ་གི་རེད། གཞན་ཡང་ལོ་རྒྱུས་ཀྱི་དུས་རིམ་མི་འདྲ་བའི་ནང་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་ལ་འགྱུར་བ་གང་འཚམ་རེ་སོང་བ་དང་། ལན་རེར་ཆོས་ལུགས་དང་སྲིད་དོན་གྱི་དཀའ་རྙོག་དབང་གིས་འཚོགས་ཐུབ་མིན་གནས་ཚུལ་རེ་གཉིས་ལྷག་ཡོད་པ་མ་གཏོགས། རྩ་བ་བོད་ནང་རྗེ་རིན་པོ་ཆེ་གིས་བསྐྱར་གསོ་གནང་ནས་ད་བར་རྒྱུན་མཐུད་དུ་བྱུང་ཡོད་པ་དང་། དེའི་ནང་ཞལ་འདོན་གྱི་རིམ་པ་དང་དགེ་བཤེས་རྣམ་པས་ལུང་རིགས་ཀྱི་བརྒལ་བརྟག་གནང་བ། སྐྱེས་རབས་ཀྱི་གསུང་ཆོས་དང་མཆོད་པའི་རྣམ་གྲངས་སོགས་ཡོད་པ་རེད། དེའི་སྐོར་རྣམ་གྲྭ་ཐུབ་བསྟན་ཡར་འཕེལ་ནས་ངོ་སྤྲོད་གནང་དོན། གཅིག་དེ་དགེ་འདུན་པ་ཚོ་ཚོགས་ནས་ད་སྟོན་པའི་མཛད་པ་དང་བསྟོད་པ་དང་དེ་ནང་བཞིན་གྱི་རྗེ་ཙོང་ཁ་པ་ཆེན་པོའི་མཛད་པ་ལ་སོགས་པའི་དེ་ཚོ་མཚོན་པའི་ཨ་ནི་བསྟོད་པ་ལ་སོགས་པ་གང་ལྟར་ཞལ་འདོན་གྱི་རིགས་གསུང་ཡག་གི་སྡེ་ཚན་རབ་གཅིག། བོད་ནང་རྒྱ་ནག་གཞུང་གིས་སྤྱི་ལོ་1959་ལོར་བཙན་འཛུལ་བྱུང་སྟེ། དུས་ཡུན་གང་འཚམ་རིང་ལྷ་ལྡན་སྨོན་ལམ་ཆེན་མོ་འཚོགས་ཐུབ་མེད་ན་ཡང་། སྤྱི་ལོ་1986་ལོ་གི་ཟླ་བ་2་པ་གི་ཚེས་པ་17་ནས་26་གི་བར་ཞག་གཅིག་གི་རིང་། ཆོ་འཕྲུལ་སྨོན་ལམ་ཆེན་མོ་གི་དུས་སྟོན་མཆོད་པ་དངོས་སུ་བསྐྱར་གསོ་མཛད། དེ་ནི་པཎ་ཆེན་སྐུ་ཕྲེང་10་པ་མཆོག་གི་ཐུགས་བསྐྱེད་ཀྱི་འོག་ཉིན་དེའི་ཕྱི་དྲོར་གདན་ས་ཆེན་པོ་སེ་འབྲས་དགའ་གསུམ་དང་། ལྷ་སའི་རྒྱུད་གྲྭ་སྟོད་སྨད་གཉིས་དང་གནས་ཆུང་དགོན་པ་དང་རྭ་སྟོད་གྲྭ་ཚང་བཅས་ནས་ཕེབས་པ། དགེ་འདུན་པ་1000་ལྷག་ཙམ་འདུ་འཛོམས་ཀྱིས། གཙུག་ལག་ཁང་གི་འཆམ་རའི་ནང་གྲལ་འཛིན་གནང་སྟེ་འཚོགས་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། དབྱིན་ཡུལ་གྱི་གྲོས་ཚོགས་སུ་བོད་ཀྱི་ལོ་སར་ཐོག་མ་དེ་སྲུང་བརྩི་བྱས་ཡོད་པའི་སྐོར། རྡོ་རྗེ་མཚོས་གནས་ཚུལ་ཕྱོགས་བསྡུས་བྱས་པ་ཞིག་ལ་གསན་རོགས་གནང་། དབྱིན་ཡུལ་གྱི་བོད་དོན་རྒྱབ་སྐྱོར་ཚོགས་པ་དང་དབྱིན་ཡུལ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་གཉིས་ཀྱིས་གོ་སྒྲིག་གནང་བའི་ཐོག་ཟླ་འདིའི་ཕྱི་ཚེས་21་ཉིན་དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་ནས་ཡུལ་དེའི་རྒྱལ་ཡོངས་གྲོས་ཚོགས་ནང་བོད་ཀྱི་ལོ་སར་སྲུང་བརྩི་ཞུས་ཡོད་ཅིང་། དེ་ནི་དབྱིན་ཡུལ་གྱི་གྲོས་ཚོགས་འཐུས་མིས་གོ་སྒྲིག་གནང་བའི་བོད་ཀྱི་ལོ་སར་སྲུང་བརྩིའི་མཛད་སྒོ་ཐོག་མ་དེ་ཆགས་ཀྱི་ཡོད་པ་རེད། དབྱིན་ཡུལ་གྱི་བོད་དོན་རྒྱབ་སྐྱོར་ཚོགས་པའི་རྒྱུན་ལས་ཐུབ་བསྟན་ལགས་ཀྱིས། དབྱིན་ཡུལ་གྲོས་ཚོགས་ནང་བོད་ཀྱི་ལོ་སར་སྲུང་བརྩི་གོ་སྒྲིག་ཞུ་དགོས་དོན་གཙོ་བོ། བོད་མིའི་རིག་གཞུང་ངོ་སྤྲོད་བརྒྱུད་ནས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ལ་རྒྱབ་སྐྱོར་ཆེ་ཙམ་ཡོང་ཆེད་ཡིན་སྐོར་མཚམས་སྦྱོར་དང་བཅས། བོད་ཀྱི་སྲོལ་རྒྱུན་ལོ་སར་སྲུང་བརྩིའི་མཛད་སྒོ་དེའི་ཐོག་དབྱིན་ཡུལ་གྲོས་ཚོགས་ཀྱི་ཆབ་སྲིད་ཚོགས་པ་འདྲ་མིན་ནས་འཐུས་མི་དྲུག་ཆེད་ཕེབས་གནང་ཡོད་པའི་སྐོར་སོགས། མུ་མཐུད་མཚམས་སྦྱོར་གནང་ཡོད། ཚོགས་པ་ཚང་མ་ནས་ཚོགས་མི་ཁ་སང་ཕེབས་ཡ་དྲུག་ཕེབས་ཤག་ཨ་ནི་ཕ་གིའི་གོ་སྒྲིག་གནང་མཁན་དེ་ཁྲིས་ལོ། ལོ་སར་གྱི་མཛད་སྒོ་དེའི་ཐོག་གྲོས་ཚོགས་འཐུས་མི་རྣམ་པ་ལས་གཞན། དབྱིན་ཡུལ་དུ་ཡོད་པའི་ཐའེ་ཝན་གཞུང་ཚབ་ཁང་གི་སྐུ་ཚབ་རྣམ་པ་དང་། དེ་བཞིན་ཡུལ་དེར་ཡོད་པའི་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་སྐུ་ཚབ་དང་། ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་མི་སྣ་བཅས་མི་གྲངས་60་ནས་70་ཙམ་འདུ་འཛོམས་བྱུང་ཡོད་པ་དང་། དེར་འདུས་པའི་སྐུ་མགྲོན་རྣམས་ནས་བོད་ཀྱི་སྲོལ་རྒྱུན་ལོ་སར་སྲུང་བརྩི་ཞུ་སྟངས་ཐོག་དོ་སྣང་ཧ་ཅང་ཆེན་པོ་གནང་ཡོད་པ་ངོ་སྤྲོད་གནང་བྱུང་། ལོ་སར་སྲུང་བརྩིའི་མཛད་རིམ་དུ་རྒྱ་གར་ནས་ཕེབས་པའི་རྒྱུད་སྟོད་གྲྭ་ཚང་གི་དགེ་འདུན་པ་ཚོས་སྨོན་ལམ་གསོལ་འདེབས་ཀྱི་དབྱངས་རྟ་དང་། དེ་བཞིན་དབྱིན་ཡུལ་ནང་ཡོད་པའི་བོད་རིགས་མཐུན་ཚོགས་ཀྱི་ཚོགས་མི་ཁག་ཅིག་གིས་རོལ་གཞས་འཁྲབ་སྟོན་གནང་བ་སོགས་བོད་ཀྱི་ཐུན་མོང་མ་ཡིན་པའི་ལོ་སར་དགའ་སྟོན་གྱི་རྣམ་པ་མཚམས་སྦྱོར་གནང་ཡོད་འདུག། ལོ་སར་གྱི་མཛད་སྒོ་དེ་གོ་སྒྲིག་གནང་མཁན་གྱི་གྲས་སི་ཀོ་ཊི་ལན་ཌིའི་འཐུས་མི་དང་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཁི་རི་སི་ལོ་གིས། མ་འོངས་པར་ཡང་གྲོས་ཚོགས་ནང་བོད་ཀྱི་ལོ་སར་སྲུང་བརྩིའི་མཛད་སྒོ་ལོ་ལྟར་མཇུག་སྐྱོང་གནང་ཐུབ་པའི་རེ་བ་ཡོད་ཅེས་གསུངས་ཡོད་པ་མ་ཟད། ད་དུང་ཁོང་གིས་གྲོས་ཚོགས་འཐུས་མི་གཞན་དག་ཚོར་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གོང་སྤེལ་གཏོང་ཐབས་སུ་ཕྱར་གྲུ་མཉམ་འདེགས་ཀྱི་རྒྱབ་སྐྱོར་གནང་རྒྱུར་རེ་སྐུལ་དང་བཅས། བོད་མི་ཚོར་རང་ཐག་རང་གཅོད་ཀྱི་ཐོབ་ཐང་དགོས་པ་ཧ་ཅང་གལ་ཆེན་པོ་ཡིན་པ་བསྐྱར་བརྗོད་གནང་འདུག་འདི་ག་ཨ་མི་རི་ཀའི་ནང་ཕྱི་སྲིད་ལས་ཁུངས་སུ་ལོ་ལྟར་བོད་ཀྱི་ལོ་སར་དུས་ཆེན་སྲུང་བརྩི་བྱས་ཏེ། ད་ལོ་ཐེངས་བཞི་བ་དེ་གནང་ཡོད་པ་རེད། རྒྱ་ཆེ་བའི་གསན་མཁན་རྣམ་པ། ད་ལྟ་ཁྱེད་ཚོའི་སྙན་ལམ་དུ་འབུལ་བཞིན་པ་འདི་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། ང་གི་ཐུག་ཡིན། གཞུག་ནས་མུ་མཐུད་དེ་རིང་གི་གསར་འགྱུར་ཁག་བཤད་རྒྱུ་ཡིན། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་གྱི་དཔལ་འབྱོར་གྱི་སློབ་སྟོན་པ་ལིའུ་ཧི་ཟེར་བ་ཨ་མི་རི་ཀའི་ནང་ཚོང་འབྲེལ་གྲོས་མོལ་ཆེད་ཕེབས་ཡིན་པ་རེད། རྒྱ་ནག་དང་ཨ་མི་རི་ཀའི་བར་ཚོང་དོན་གྱི་དཀའ་རྙོག་འཕྲད་བཞིན་པ་དེ་དག་སེལ་བའི་ཆེད་དུ། སྲིད་འཛིན་ཞི་ཅིན་ཕིན་གྱི་དཔལ་འབྱོར་སློབ་སྟོན་པ་ལིའུ་ཧི་ཟེར་བ་དེ་ཟླ་2་པའི་ཚེས་26་ནས་3་པའི་ཚེས་3་བར་ཨ་མི་རི་ཀར་ཕེབས་ཏེ། ཨ་རིའི་འབྲེལ་ཡོད་དཔོན་རིགས་དང་མཇལ་འཕྲད་ཀྱིས་ད་ལྟའི་དཔལ་འབྱོར་དང་ཚོང་འབྲེལ་གྱི་དཀའ་རྙོག་སེལ་ཐབས་གནང་རྒྱུ་ཡིན་ལུགས། རྒྱ་ནག་གི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ཞིག་གིས་རེས་གཟའ་ཟླ་བའི་ཉིན་བཤད་ཡོད་པ་ཙམ་ལས། ཞིབ་ཕྲའི་གནས་ཚུལ་གང་ཡང་མེད་པ་རེད། ལིའུ་ཧི་ཟེར་བ་དེ་ནི་ཨ་མི་རི་ཀའི་ཧར་ཝར་ཌི་གཙུག་ལག་སློབ་གྲྭ་ནས་ཐོན་པའི་དཔལ་འབྱོར་རིག་གནས་པ་ཞིག་ཡིན་པ་དང་། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་གྱི་བློ་འགེལ་བྱ་ཆོག་པའི་མི་ཞིག་ཡིན་པ་དང་། དབུས་དངུལ་ཁང་གི་འགན་འཛིན་རྗེས་མའི་འོས་གཞིར་ཡོད་པའི་མི་སྣ་ཞིག་ཡིན་ལུགས། འབྲེལ་ཡོད་ཁུངས་ལྡན་མི་སྣས་འགྲེལ་བརྗོད་བྱས་ཡོད་པ་རེད། གཞན་ཡང་སྤྱི་ཟླ་3་པའི་ཚེས་5་ནས་འགོ་འཛུགས་རན་པའི་རྒྱ་ནག་མི་དམངས་ཚོགས་ཆེན་སྐབས། སྲིད་འཛིན་གྱི་དཔལ་འབྱོར་སློབ་སྟོན་པ་སྲིད་བློན་གཞོན་པར་བསྐོ་འཇོག་གནང་རྒྱུར་ཚོད་དཔག་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་ཕྱོགས་ནས་སྲིད་འཛིན་ཁྲོམ་མཆོག་གི་ཚོང་དོན་སྐུ་ཚབ་རོ་བར་ཊི་ལེ་ཐར་ཟི་ལགས་གྲོས་མོལ་སྣེ་ཁྲིད་གནང་རྒྱུ་ཡིན་པ་རེད། སྲིད་འཛིན་ཌོ་ནལ་ཁྲོམ་གྱིས་རྒྱ་ནག་དང་ཨ་མི་རི་ཀའི་ཚོང་འབྲེལ་དོ་མཉམ་མེད་པའི་དཀའ་ངལ་སེལ་ཆེད། རྒྱ་ནག་ནས་ལྕགས་རིགས་སོགས་ཀྱི་ཚོང་འདྲེན་ལ་ཁྲལ་འཕར་མ་བསྡུ་རྩིས་ཡོད་པ་རེད། ལྷོ་ཀོ་རི་ཡར་དགུན་དུས་ཀྱི་འཛམ་གླིང་ཨོ་ལིམ་ཕིག་གི་རྩེད་འགྲན་མཇུག་སྒྲིལ་མ་ཐག་རེས་གཟའ་ཟླ་བའི་ཉིན་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་མཆོག་གིས་ཨ་མི་རི་ཀ་དང་བྱང་ཀོ་རི་ཡ་གཉིས་ཀྱི་བར་དུ་རྡུལ་ཕྲན་གོ་མཚོན་གྱི་དཀའ་རྙོག་སེལ་ཐབས་ཀྱི་གྲོས་མོལ་འགོ་འཛུགས་ཆེད། ཕྱོགས་གཉིས་ཀས་གྲོས་མོལ་གྱི་ཚད་གཞི་དམའ་རུ་གཏོང་བའི་འབོད་སྐུལ་གནང་ཡོད་པ་རེད། ལྷོ་ཀོ་རི་ཡས་སྤྱི་ཟླ་དང་པོ་ནས་བཟུང་བྱང་ཀོ་རི་ཡའི་འབྲེལ་ལམ་འཛིན་འགོ་ཚུགས་ནས། དགུན་དུས་ཀྱི་ཨོ་ལིམ་ཕིག་གི་རྩེད་འགྲན་རྫོགས་རྗེས་སུ། ཡུལ་གཉིས་ཀྱི་འབྲེལ་ལམ་བཟང་དུ་འགྲོ་རྒྱུའི་འབད་བརྩོན་གནང་ཡོད་པ་རེད། བྱང་ཀོ་རི་ཡས་ཨ་མི་རི་ཀར་ཐད་ཀར་དྲག་རྒོལ་ཐུབ་པའི་རྡུལ་ཕྲན་མེ་ཤུགས་འཕུར་མདེལ་བཟོས་ཡོད་པའི་རྒོལ་གཏམ་ལ། ཨ་མི་རི་ཀའི་སྲིད་འཛིན་གྱིས་བྱང་ཀོ་རི་ཡར་ཕར་རྒོལ་གྱི་རྩ་མེད་གཏོང་རྒྱུའི་ཉེན་བརྡ་བཏང་ནས། འབྲེལ་ལམ་ཇེ་སྡུག་ཏུ་ཕྱིན་ཡང་། ལྷོ་ཀོ་རི་ཡའི་ནང་དགུན་དུས་ཀྱི་ཨོ་ལིམ་ཕིག་གི་རྩེད་འགྲན་སྐབས། ལྷོ་བྱང་ཀོ་རི་ཡའི་འབྲེལ་ལམ་ཅུང་ཙམ་བཟང་དུ་ཕྱིན་ནས། བྱང་ཀོ་རི་ཡའི་རྩེད་འགྲན་པ་དང་དཔོན་རིགས་སྐོར་ཞིག་མཉམ་ཞུགས་བྱས་ཡོད་པ་རེད། ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་གྱིས་ཉེ་ལམ་རྒྱ་ནག་གི་སྲིད་བློན་གཞོན་པ་ལིའུ་ཡན་ཏུང་ལྷོ་ཀོ་རི་ཡའི་ནང་མཇལ་འཕྲད་སྐབས་སུ། བྱང་ཀོ་རི་ཡ་དང་ཨ་མི་རི་ཀ་གཉིས་ཀྱིས་ཕན་ཚུན་འབྲེལ་ལམ་འགོ་འཛུགས་ཀྱི་ཐབས་ཤེས་གནང་དགོས་ལུགས་བརྗོད་ཡོད་པ་རེད། ཨ་མི་རི་ཀས་བྱང་ཀོ་རི་ཡ་དང་གྲོས་མོལ་གྱི་ཆ་རྐྱེན་དམའ་རུ་གཏོང་དགོས་པ་རེད་ལ། བྱང་ཀོ་རི་ཡས་ཀྱང་རྡུལ་ཕྲན་གྱི་ལས་གཞི་མཚམས་འཇོག་བྱ་རྒྱུའི་འདུན་པ་གང་མགྱོགས་འདོན་དགོས་ཀྱི་རེད་ཅེས་གསུངས་པ་རེད། དམིགས་ཡུལ་དེ་འགྲུབ་པའི་ཆེད་དུ། ལྷོ་ཀོ་རི་ཡའི་ནང་འཚོགས་པའི་རྩེད་འགྲན་མཇུག་སྒྲིལ་རྗེས་སུ། བྱང་ཀོ་རི་ཡའི་ཚད་མཐོའི་སྐུ་ཚབ་ཚོགས་པས་ལྷོ་ཀོ་རི་ཡའི་སྲིད་འཛིན་གཙོ་བྱས་པའི་མཐོ་རིམ་དཔོན་རིགས་དང་གྲོས་མོལ་གནང་བཞིན་ཡོད་པ་རེད། རྒྱ་ཆེ་བའི་གསན་མཁན་རྣམ་པ། ད་ལྟ་ཁྱེད་ཚོའི་སྙན་ལམ་དུ་འབུལ་བཞིན་པ་འདི་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ཡིན། གཞུག་ནས་རྡོ་རྗེ་མཚོས་བཤད་པའི་གསར་འགྱུར་ཁག་ཅིག་ལ་གསན་རོགས་གནང་། རྒྱ་བལ་འབྲུག་གསུམ་ནང་ཡོད་པའི་བོད་ཀྱི་ཆོས་བརྒྱུད་ཁག་གི་བཙུན་མ་ཡོངས་ཀྱིས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་བརྟན་བཞུགས་ཤིག་འབུལ་རྒྱུ་ཡིན་འདུག་རྒྱ་གར་དང་བལ་ཡུལ། འབྲུག་ཡུལ་བཅས་སུ་ཆགས་པའི་ས་དགེ་བཀའ་རྙིང་དང་བོན་བཅས་བོད་ཀྱི་ཆོས་བརྒྱུད་ཁག་ལྔའི་བཙུན་དགོན་40་ཙམ་གྱིས་ཕྱི་ཟླ་3་པའི་ཚེས་1་སྟེ་བོད་ཟླ་དང་པོའི་ཚེས་14་ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ལ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྒོ་ནས་བཀའ་དྲིན་རྗེས་དྲན་གྱི་བརྟན་བཞུགས་འབུལ་རྒྱུ་ཡིན་འདུག་བཙུན་མ་བློ་བཟང་བདེ་ཆེན་ལགས་ཀྱིས་དེའི་སྐོར་འགྲེལ་བརྗོད་གནང་དོན། ས་སྐྱ། རྙིང་མ། བཀའ་བརྒྱུད། ཨ་ནི་གཡུང་དྲུང་བོན། དགེ་ལུགས། ཆོས་ལུགས་ལྔ་ཆར་གྱི་བཙུན་མ། གོང་ས་རྒྱལ་བ་རིན་པོ་ཆེ་མཆོག་ནི་སྤྱིར་འཛམ་བུ་གླིང་དང་སངས་རྒྱས་ཀྱི་བསྟན་པ། ནང་སྒོས་སུ་བཙུན་མ་ཚོར་བཀའ་དྲིན་ཆེན་པོ་ཡིན། གོང་ས་མཆོག་གིས་ལོ་ངོ་30་ནས་40་འི་སྔོན་ནས་བཙུན་མ་ཚོར་སློབ་གཉེར་གྱི་གོ་སྐབས་འདྲ་མཉམ་ཐོབ་རྒྱུར་བཀའ་སློབ་ཡང་ཡང་གནང་ཡོད་ཅིང་། དེ་ལ་བརྟེན་ནས་ཆོས་བརྒྱུད་སོ་སོའི་བླ་ཆེན་ཚོས་ཁུར་བཞེས་ནས་བཙུན་དགོན་ལ་ལར་སློབ་དཔོན་ཐོན་ཡོད་ལ། དགེ་ལུགས་ལ་མཚོན་ན་དགེ་བཤེས་མ་26་ཐོན་ཡོད་པ་འདི་དག་ནི་རྒྱལ་བ་རིན་པོ་ཆེ་མཆོག་གི་ཐུགས་རྗེའི་བཀའ་དྲིན་ཡིན་ཞེས་གསུངས་ཡོད་པ་རེད། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཁག་ཅིག་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཉམས་ཞིབ་ལྷན་ཚོགས་ཤིག་ལ་མཉམ་ཞུགས་ཀྱིས་བོད་ཀྱི་ཁོར་ཡུག་དང་ཡང་སྲིད་བྱུང་རིམ་སྐོར་ངོ་སྤྲོད་བྱས་འདུག་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཞོན་པ་བསྟན་འཛིན་ལེགས་བཤད་ལགས་ཀྱིས་སྣེ་ཁྲིད་པའི་ཉམས་ཞིབ་པ་ཁག་ཅིག་ཟླ་འདིའི་ཕྱི་ཚེས་23་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་སྐོང་ཚོགས་གནང་བའི་ལྷན་ཚོགས་ཤིག་ལ་མཉམ་ཞུགས་བྱས་ཡོད་པ་དང་། ལྷན་ཚོགས་དེ་ནི་སན་ཇོས་ཞེས་པའི་རྒྱ་གར་དམག་མི་ཟུར་པས་བཙུགས་པའི་རྒྱ་གར་དབུས་གཞུང་བདེ་སྲུང་ལས་ཁུངས་ཀྱི་ཉམས་ཞིབ་བསྟི་གནས་ཁང་དང་ཤེབ་ནཱ་དར་གཙུག་ལག་སློབ་གྲྭ་ཆེན་མོའི་ཉམས་ཞིབ་སློབ་གཉེར་ཁང་གཉིས་ཟུང་འབྲེལ་ཐོག་གོ་སྒྲིག་གནང་བ་ཞིག་ཡིན་འདུག་ལྷན་ཚོགས་སུ་མཉམ་ཞུགས་གནང་མཁན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཚན་པའི་འགན་འཛིན་འཛམ་གླིང་བསྟན་པ་རྒྱལ་མཚན་ལགས་ཀྱིས། ཁོང་རྣམས་ལྷན་ཚོགས་དེའི་ཐོག་གདན་འདྲེན་ཞུ་དོན་ནི་གཙོ་བོ་རྒྱ་གར་ཕྱོགས་ནས་བོད་སྐོར་རྒྱུས་ལོན་ཞུ་ཆེད་རེད་ཅེས་ངོ་སྤྲོད་བྱས་ཡོད་པ་རེད། ལྷན་ཚོགས་ཐོག་ཁོང་དང་འབུམ་རམས་པ་བསྟན་འཛིན་བདེ་ལེགས་གཉིས་ཀྱིས་བོད་ཅིའི་ཕྱིར་རྒྱ་གར་ལ་གནད་འགག་ཆེན་པོ་ཆགས་ཡོད་པའི་སྐོར་དང་། བོད་ཀྱི་སངས་རྒྱས་ཆོས་ལུགས་ཀྱི་ལམ་ལུགས་ཐོག་རྒྱ་ནག་གཞུང་གིས་ཐེ་ཇུས་དང་སྲིད་ཇུས་འཛིན་ཕྱོགས། བླ་སྤྲུལ་རྣམ་པའི་ཡང་སྲིད་ངོས་འཛིན་བྱེད་ཕྱོགས་བཅས་ཀྱི་ཐད་གཏམ་བཤད་དང་། རྒྱ་གར་གྱི་ཉམས་ཞིབ་པ་ཚོ་དང་ཕན་ཚུན་གོ་བསྡུར་བྱས་ཡོད་འདུག་རྒྱ་ནག་གི་སྲིད་འཛིན་གྱི་དབང་འཛིན་དུས་ཡུན་ཚད་བཀག་མེད་པར་བཟོ་འདོད་ཀྱི་འཆར་གཞིའི་ཐོག་སྐྱོན་བརྗོད་ཤུགས་ཆེར་བྱུང་བཞིན་ཡོད་པར་གཞུང་ཕྱོགས་ནས་ཞིབ་བཤེར་དང་བཀག་སྡོམ་བྱེད་འགོ་བཙུགས་ཡོད་འདུག་རྒྱ་ནག་གི་རྩ་ཁྲིམས་ནང་སྲིད་འཛིན་དང་སྲིད་འཛིན་གཞོན་པའི་ལས་འཁུར་སྐབས་གཉིས་ཏེ་ལོ་10འི་ཡན་གྱི་དུས་ཡུན་རིང་སྲིད་དབང་བཟུང་མི་ཆོག་པ་བཀོད་ཡོད་སྟབས། 2023་ལོ་སྲིད་འཛིན་ཞི་ཅིན་ཕིང་གི་དབང་ཆ་མཇུག་བསྡུ་དགོས་ཡོད་པ་རེད། གཟའ་ཉི་མར་སྲིད་འཛིན་ལས་འཁུར་དུས་ཡུན་ཚད་བཀག་མེད་པར་གཏོང་འདོད་ཀྱི་གྲོས་འཆར་ཁྱབ་བསྒྲགས་བྱས་པའི་རྗེས། ཝེ་པོ་དང་སྐད་འཕྲིན་སོགས་སྤྱི་ཚོགས་དྲ་ལམ་ཁག་ཏུ་སྐྱོན་བརྗོད་བྱེད་འགོ་བཙུགས་ཡོད་པར་གཞུང་ཕྱོགས་ནས་ཞིབ་བཤེར་བྱེད་འགོ་བཙུགས་འདུག་ཝེ་པོ་དྲ་ལམ་དུ་འཇིགས་སྐྲག་ཟེར་མཁན་ཞིག་གིས་རྩ་ཁྲིམས་ནང་གི་སྲིད་འཛིན་སྐབས་གཉིས་ལས་བསྡད་མི་ཆོག་པའི་འབྲུ་དོན་བཀོད་ནས་སྐར་མ་13་འགོར་རྗེས་བཀག་སྡོམ་བྱས་ཡོད་སྟབས། ཡང་བསྐྱར་འགོད་རྒྱུ་ཡིན་ཞེས་བྲིས་འདུག་ཡང་གཞན་ཞིག་གིས་ང་ཚོ་བྱང་ཀོ་རི་ཡ་ལྟ་བུར་འགྱུར་གྱི་རེད་ཅེས་བཤད་འདུག་དེ་བཞིན་དུ་རི་མོའི་ལམ་ནས་ཞི་ཅིན་ཕིང་གི་སྲིད་དབང་སྐོར་ལ་ཟུར་ཟ་བྱེད་པ་སོགས་མི་མང་གིས་འདོད་མོས་མེད་པའི་རྣམ་འགྱུར་སྣ་ཚོགས་ཐོན་ཡོད་པ་རེད། ཡིན་ནའང་གཟའ་ཉི་མའི་ཕྱི་དྲོ་ཙམ་ལ་མི་མང་གི་བསམ་ཚུལ་དེ་རིགས་དྲ་ལམ་དུ་བཀག་སྡོམ་གྱིས་མཐོང་རྒྱུ་མེད་པར་བཏང་ཡོད་སྐོར་རོའི་ཊར་སི་གསར་ལས་ཁང་གིས་གནས་ཚུལ་སྤེལ་འདུག་རྒྱ་ནག་གཞུང་གིས་དུས་རྒྱུན་དྲ་བའི་བརྒྱུད་ལམ་ཁག་ཏུ་སྐྱོན་བརྗོད་ཤུགས་ཆེར་བྱེད་པའི་རིགས་ལ་ཞིབ་བཤེར་དང་བཀག་སྡོམ་བྱེད་བཞིན་ཡོད་ཀྱང་། སྲིད་འཛིན་ལས་འཁུར་དུས་ཡུན་ཚད་བཀག་མེད་པར་གཏོང་འདོད་ཀྱི་འཆར་གཞི་ཁྱབ་བསྒྲགས་བྱས་རྗེས་ཆུ་ཚོད་འགའ་ཤས་ཀྱི་རྗེས་དྲ་ལམ་ཁག་ཏུ་ཞིབ་བཤེར་བྱས་ཡོད་འདུག་རྒྱལ་སྤྱིའི་དགུན་དུས་ཨོ་ལིམ་ཕིག་གི་རྩེད་འགྲན་དང་འབྲེལ་ཏེ། རྩེད་འགྲན་དེ་བརྒྱུད་ནས་ཤར་ནུབ་རྒྱལ་ཁབ་བར་དབུལ་ཕྱུག་དང་སྤྱི་ཚོགས་ཀྱི་གནས་སྟངས་ལ་ཁྱད་པར་ཇི་ལྟར་གསལ་བོ་ཡོང་དགོས་པའི་སྐོར། དོན་གྲུབ་རྣམ་རྒྱལ་ལགས་ཀྱིས་བཅར་འདྲི་ཕྱོགས་བསྒྲིགས་བྱས་པ་ཞིག་ལ་གསན་རོགས་གནང་། Hana Kim va maintenant allumer la vase olympique. རྣམ་པ་ཚོས་མཁྱེན་གསལ་ལྟར། རྒྱལ་སྤྱིའི་དགུན་དུས་ཨོ་ལིམ་ཕིག་རྩེད་འགྲན་ཐེངས་23་པ་དེ་ཟླ་བ་འདིའི་ཚེས་9་རེས་གཟའ་པ་སངས་ཉིན་ལྷོ་ཀོ་རི་ཡ་ཕིའུང་ཅང་གྲོང་ཁྱེར་དུ་འགོ་འཛུགས་བྱས་ཤིང་། དེ་རིང་ཉིན་གྲངས་14་འཁོར་གྱི་ཡོད་པ་རེད། ཉིན་གྲངས་17་རིང་གི་རྩེད་འགྲན་འདིའི་སྐབས། གངས་ཤུད་དང་འཁྱག་ཤུད་ལ་སོགས་པའི་རྩེད་མོའི་སྡེ་ཚན་15་དང་། རྩེད་རིགས་རྣམ་གྲངས་102་ཐོག་རྒྱལ་ཁབ་89་ནས་རྩེད་འགྲན་པ་ཕོ་མོ་ཁྱོན་2951་གིས་རྩེད་འགྲན་བྱེད་བཞིན་ཡོད་པ་རེད། ཡིན་ན་ཡང་དགུན་དུས་དང་དབྱར་དུས་ཨོ་ལིམ་ཕིག་རྩེད་འགྲན་བར་ཁྱད་པར་ཆེ་ཤོས་ཤིག་ནི་རྩེད་འགྲན་པའི་གྲངས་འབོར་དང་མཉམ་ཞུགས་བྱ་མཁན་རྒྱལ་ཁབ་མང་ཉུང་གི་ཁྱད་པར་ཆེན་པོ་ཡོད་ལ། ལྷག་པར་དུ་དགུན་དུས་ཀྱི་རྩེད་འགྲན་ནང་རྩེད་འགྲན་པ་ཕལ་ཆེ་བ་ནུབ་ཕྱོགས་ཡུལ་ཁག་གི་མི་རིགས་དཀར་པོ་ལས་ཤར་ཕྱོགས་དང་ཨ་ཧྥེ་རི་ཁ་ལྟ་བུའི་མི་རིགས་ཉུང་ཤས་ལས་མེད་ཅིང་། ད་རེས་ཕིའོང་ཅང་དགུན་དུས་ཨོ་ལིམ་ཕིག་རྩེད་འགྲན་ནང་དུ་ཡང་རྒྱལ་ཁབ་89འི་ནང་ནས་48་ཡུ་རོབ་དང་13་ལྷོ་བྱང་ཨ་རི་གཉིས་དང་། འཛམ་གླིང་ཐོག་མི་འབོར་ཆེ་ཤོས་ཨེ་ཤི་ཡ་ནས་རྒྱལ་ཁབ་17་དང་། ཨ་ཧྥེ་རི་ཁའི་གླིང་ཕྲན་ནས་རྒྱལ་ཁབ་བདུན་བཅས་ལས་མེད་པ་རེད། འདི་ལྟ་བུའི་ཁྱད་པར་ནི་གཙོ་བོ་རྒྱལ་ཁབ་ཀྱི་ས་གཞིའི་ཆགས་བབ་དང་ཁོར་ཡུག་ལྷག་པར་དུ་རྒྱལ་ཁབ་སོ་སོའི་དཔལ་འབྱོར་གྱི་གནས་བབ་བཅས་ལ་ཐུག་གི་ཡོད་པ། ལུས་རྩལ་ལ་དོ་དབྱིངས་ཡོད་པ་ཨ་རིའི་ཤི་ཀ་གོ་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ནས་ཀརྨ་འཕྲིན་ལས་དངོས་གྲུབ་ལགས་ཀྱིས་དཔྱད་གཞིའི་དགོངས་ཚུལ་འགྲེལ་བརྗོད་གནང་བར། ད་དབྱར་ཁ་དང་དགུན་ཁའི་བར་ཁྱད་པར་ཞིག་དང་པོ་ད་རང་ང་ཚོ་བསམ་པའི་ནང་ལ་ག་རེ་བྱ་དགོས་ཟེར་ན། འཛམ་བུ་གླིང་གི་སྤྱི་ཡོངས་ཀྱི་མི་བསྡད་ས་དེ་ང་ཚོ་མ་ཟད་མི་འབོར་བསྡད་ས་དེ་ས་ཆ་དྲོད་ཡོད་སར་བསྡད་ཡོད་རེད་བ། བྱས་ཙང་ཁོ་དབྱར་ཁ་རྩེད་མོ་འགྲན་བསྡུར་ཡོད་ཀྱོག་དེ་ལ་ཡ་འདིའི་ནང་ནས་གལ་ཆེ་ཤོས་ང་ཚོ་གླིང་ཕྲན་ཆེ་ཤོས་ཨ་ཧྥེ་རི་ཁ་འདྲ་པོ་ཆ་བཞག་ན་ཡིན་ལུང་པ་ཚང་མ་ཚ་པོ་སོང་ཙང་ཁོ་ཚོ་དབྱར་ཁའི་རྩེད་མོ་རྩེ་ཐུབ་ཀྱི་རེད་མ་གཏོགས་དགུན་ཁའི་རྩེད་མོ་རྩེ་ཐུབ་མ་རེད་བ། ད་ག་ནང་བཞིན་རྩེད་མོའི་གི་ཐོག་ནས་འདུག་བལྟས་པ་ཡིན་ནའི་ད་ལྟ་བར་དུ་རྩེད་མོ་ད་ད་རེས་དེ་25་ཙམ་ཅིག་ཆགས་བསྡད་ཡོད་རེད། དེའི་ནང་ནས་ ཐེངས་15་ཟིན་ནས་དེ་ཡུ་རོབ་ཁོ་རའི་ནང་ཚུགས་ས་དེ་མི་རིགས་དཀར་པོ་ཞིག་རེད། དཔལ་འབྱོར་གྱི་ཐོག་ནས་གནས་བབ་ཡག་པོ་ཞིག་རེད། ཨ་རི་ལ་བཙུགས་ཡིན་ནའི་ཨ་རི་ལ་ལྔ་དྲུག་ལྷག་བཙུགས་ཡོད་རེད། ད་ག་ནང་བཞིན་ཨེ་ཤ་ཡའི་རྒྱལ་ཁབ་ནང་ད་ཀོ་རི་ཡ་བྱས། ཨ་ནི་རྒྱ་ནག་གཅིག་བཙུགས་ཡོད་འགྲོ། ད་ག་ནང་བཞིན་ཉི་ཧོང་གཅིག་བཙུགས་ཡོད་མ་གཏོགས། རྒྱལ་ཁབ་གཞན་དག་ལ་རྩེད་མོ་འདི་དཔལ་འབྱོར་གྱི་ཐོག་ནས་བསྙབ་ཐུབ་ཡས་ཡོད་མ་རེད། དགུན་ཁའི་གི་རྩེད་མོ་འདི་དབྱར་ཁ་ནང་བཞིན་ཆ་རྐྱེན་འགྲུབ་ཡས་ལ་ཞེ་དྲག་དཀའ་ལས་ཆེན་པོ་རེད་བསམ་གྱི་འདུག་མི་སྒེར་གྱི་སྟེང་ཡིན་ནའི་རེད། རྒྱལ་ཁབ་ཀྱི་ཐོག་ནས་ཡིན་ནའི་རེད། ཁོར་ཡུག་གི་ཐོག་ནས་ཡིན་ནའི་རེད། ག་རེ་ཟེར་ན་ཁོར་ཡུག་ནང་ལ་ཆ་བཞག་པ་ཡིན་ན་དགུན་ཁའི་གི་རྩེད་མོ་འདི་རྩེད་སྐབས་ལ་ཡ། འཛམ་གླིང་ཁོར་ཡུག་གི་འཕྲེད་ཐིག་35འི་སྒང་ལ་མ་གཏོགས་ཁོ་ཚོ་བྱེད་ས་ཁོ་རང་ཡོད་མ་རེད། ལུང་པ་གྲངས་རྒྱབ་ས་མེད་པ་ལ་ཡོང་ཡ་ཁོ་རང་ཡོད་མ་རེད་བ། འདི་འདྲའི་གི་ཆ་རྐྱེན་ལྟ་ཡོང་དུས་ཙམ་པ། འཕྲེད་ཐིག་འདི་གལ་ཆེ་རེད། ག་རེ་ཟེར་ན་ས་ཆ་མཐོ་ཆེ་བ་ཡིན་ན་དཔེར་ན་ཧི་མ་ལ་ཡའི་རི་རྒྱུད་ལྟ་བུ་ཆ་བཞག་པ་ཡིན་ན་ས་ཆ་མཐོ་པོ་ཞེ་པོ་རེད་དེ། གཟར་པོ་ཞེ་པོ་རེད། ད་ག་ནང་བཞིན་དཔལ་འབྱོར་གྱི་ཐོག་ནས་ཆགས་ས་དེ་ལུང་པ་སྐྱོ་བོའི་ནང་ཆགས་ཡོང་ཙང་དཔལ་འབྱོར་གྱི་ཐོག་ནས་ཁག་པོ་ཞིག་རེད། མི་མང་གི་གོམས་གཤིས་ནང་ལ་ཁག་པོ་རེད། ད་ལྟ་ནོར་ཝེ་དང་ཧོ་ལན་དང་དེ་ཡོ་རོབ་རྒྱལ་ཁབ་ཆུང་ཆུང་སུའི་ཌེན་དང་དེ་གས་ཀྱི་ད་ལྟ་འདི་ནང་ལ་ཡ་གསེར་གྱི་རྟགས་མ་དེ་གས་གླེང་ཡས་ཡོད་ན་མེད་ན་དེ་གས་ཚང་མ་ཁོ་རང་ཚོ་གི་ཕ་གིའི་མི་ཚེའི་འཚོ་བའི་ནང་ལ་ཡ་ཞབས་ཞུ་བཏང་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཡོད། ཁོ་ཚོ་དེ་མོ་ཊ་བཏང་བ་ནང་བཞིན་ཁོ་ཚོ་ལས་ཀར་འགྲོ་དུས་ཙམ་པ་ཨའི་སི་ཀལ་འགྲོ་དགོས་ཡ་དེ་འདྲའི་གནས་ཚུལ་རེད་འདུག་བ། འདི་འགྲོ་སོང་ཆེན་པོ་ཞེ་པོ་འདི་ཉམ་ཐག་རྒྱལ་ཁབ་ལ་ཡོང་སྲིད་ཡ་ཁོ་རེད་པ། ད་འདི་བྱས་ཙང་འདི་དཔལ་འབྱོར་ཅིག་དང་འདི་འདྲའི་ཆ་རྐྱེན་འདི་གས་སྒྲུབ་མ་ཐུབ་པ་ལ་ཡ་ཞེ་དྲག་ཁག་པོ་རེད་བསམ་གྱི་འདུག་ད་ལྟ་རྩེད་མོ་རྩེ་མཁན་ནང་ལ་གཟིགས་པ་ཡིན་པ་ན་འདིའི་ནང་ལ་ཤུགས་ཆེ་དེ་མི་རིགས་དཀར་པོ་རེད། ད་ཡིན་ནའི་ཤར་ཕྱོགས་ཐོག་ནས་གཟིགས་པ་ཡིན་ན་ཉི་ཧོང་ཡོད་རེད། ལྷོ་ཀོ་རི་ཡ་ཡོད་རེད། བྱང་ཀོ་རི་ཡ་འདི་ཚོ་འདུག་འདིའི་ནང་ནས་རྩེད་མོའི་ཅིག་རྣམ་གྲངས་མང་པོ་ཅིག་ནང་ལ་ཡང་ཤར་ཕྱོགས་མི་རིགས་འདི་ཡང་གྲུབ་འབྲས་ཞེ་དྲག་ཐོན་ཡོད་པ། དཔེར་ན་ཨ་མི་རི་ཀའི་ནང་ལ་ཡང་ལྕགས་གཞུ་མགྱོགས་པོ་བཏང་ཡས་དེ་ཚོའི་ནང་ལ་རྩ་བའི་མི་སེར་ཨ་རི་ཡིན་པ་དང་ཨ་རིའི་སྐྱེས་པ་དང་འཚར་ལོངས་བྱུང་བ་གང་ཞིག་ལ་མི་རྒྱུད་འདི་ལྷོ་ཀོ་རི་ཡ་ཡིན་པ་དང་ཉི་ཧོང་ཇ་པན་ཡིན་པ་སོགས་འདྲ་འདི་འདྲ་མང་པོ་ཞིག་འདུག་འདི་འདྲའི་ཐོག་ནས་བཤད་པ་ཡིན་ན་འདི་ག་བ་ཚོས་ཁྱད་པར་ག་བ་དེ་འགྲོ་དགོས་པའི་ཟེར་དགོས་ན། ད་དེ་གཅིག་འདི་མེད་འགྲོ་བསམ་གྱི་འདུག་ང་རའི་སེམས་པའི་ནང་ལ་ཡ་དཔེར་ན་ཡ་གང་ཞིག་ནས་ཀྱི་ལམ་ལུགས་འདི་ཁོ་རང་ཚོ་མང་པོ་ཤུགས་སུ་འདུག་ངས་གཞན་དག་ཐག་རིང་པོ་མ་བལྟས་པ་ཡིན་ན་དཔེར་ན་ང་དེ་ཝི་སི་ཀོན་སིན་ཡ་གིར་འགྲོ་བའི་སྐབས་ལ་ཡིན་ནའི་ཀོ་རི་ཡ་གི་མི་འབོར་མི་རྒན་གཞོན་མེད་པ་གནང་སྟངས་དང་པོ་འདུག་གཅིག་གིས་ཕལ་ཆེར་གོམས་གཤིས་ཤིག་ཞུ་ཡས་དེ་མོ་ཁོ་རའི་ནང་ལ་ཡ་དེ་འདྲའི་གི་ཉམས་མྱོང་དང་འདི་ལ་ཅིག་ནམ་རྒྱུན་ནས་འདི་ལ་དོ་སྣང་ཡོད་པ་དང་འདི་འདྲའི་གི་གོམས་གཤིས་ཡོད་ན་འདི་མེད་བསམ་གྱི་འདུག་གཉིས་པ་འདི་ཨ་ནི་ཕ་མ་མེད་འགྲོ་བསམ་གྱི་འདུག་ང་རང་ནམ་རྒྱུན་འདུག་བལྟས་པ་ཡིན་ནའི་ཨིན་ཇི་དེ་ཚོ་ལབ་གི་ཡོད་རེད། རྒྱ་མིའི་ཕྲུ་གུ་ལབ་པ་མ་གཏོགས་མང་ཆེ་ཁོང་ཚོ་ཁྱིམ་མི་རིགས་ད་ག་རང་ཚང་མ་ད་ག་རང་སོ་སོའི་ཕྲུ་གུ་དེ་ལ་ཡང་དངོས་གནས་ག་ཚོད་བྱེད་ཐུབ་འདུག་དེ་ནང་ནས་སུས་ཀྱི་མི་ཚེ་ནང་ལ་བྱེད་དགོས་བསམ་མེད་དུ་སོ་སོས་བྱུང་མ་སོང་ན་ཡང་ཕྲུ་གུ་མ་ཤུགས་རྒྱབ་བྱས་ཨ་ནི་དེ་ནང་ནས་ཇོག་པོ་ཡིན་ནའི་རེད། ཀམ་པུ་ཊར་རེད། ད་ག་ས་ག་ལ་འདུག་གོ་བ་ཆུང་ཆུང་སྒང་ནས་ཡར་འཚར་ལོངས་བྱེད་ཀྱིན་འདུག་ནས་གློ་བའི་ཀིམ་ཟེར་ད་ད་ལྟ་ཞུ་ཆགས་ཡོང་གི་ལོ་17ལ་ཡ། ཨ་པཱ་ལགས་འདི་ད་སྤྱི་མི་མེད་ཕྲུ་གུ་སུ་ལ་རོ། ངས་ཅིག་ག་རེ་མཐོང་གི་འདུག་ཟེར་ན་ཅིག་ཤར་ཕྱོགས་མི་རིགས་འདི་ནང་ལ་ཡ་སྡུག་པོ་ཚ་མེད་འགྲོ་བསམ་གི་ཅིག་དེ་འདྲས་རྒྱག་ཡིན་ན་ཁོ་རེ་དཀའ་ལས་རྒྱག་དགོས་རེད། འདི་ན་སོ་སོའི་ཕ་མ་དེ་ཚོ་ལུང་པ་འདི་ནས་མི་འདུག་པ་ལ་ཡ་དཀའ་ལས་རྒྱག་པའི་དང་འདི་འདྲས་ལ་དམིགས་བསལ་གྱི་ད་རེས་འདི་ནང་ལ་ཡ་གཅིག་མ་རེད་གཉིས་མ་རེད་བཞི་ལྔ་དེ་མ་མང་པོ་ཅིག་འདི་ན་ཤར་ཕྱོགས་མི་རིགས་ཀྱི་འདི་འདྲས་ནས་འདི་ནང་ལ་འཛུལ་ཞུགས་བྱས་དངོས་གནས་སོ་སོའི་རྒྱལ་ཁབ་དང་ད་དེ་ནས་ཨ་རི་ཡིན་ནའི་རེད། ཁ་ན་ཞིག་ཁེ་ན་ཌ་ཡིན་ནའི་རེད། མང་པོ་ལ་ཐོན་ཡོང་གི་འདུག་ཀརྨ་ལགས་ཁྱེད་རང་གསུངས་པའི་གི་ད་དེ་འདྲའི་དགུན་དུས་ཨོ་ལིམ་པིག་རྩེད་འགྲན་འདིའི་ནང་ལ་ཨ་རི་ཡིན་པ་གང་ཞིག་ལ་མི་རྒྱུད་ཀོ་རི་ཡ་ཡིན་པའི་ཀློ་ཨི་ཀིམ་ཞེས་བུ་མོ་ལོ་17བྱས་པ་འདི་ད་འདི་ཆ་བཞག་ན་ཞེ་དྲག་སྐད་གྲགས་ཆེན་པོ་ཆགས་བསྡད་ཤག་ཡིན་ནའི་འདིའི་རྒྱབ་ཀྱི་ལོ་རྒྱུས་ནང་ལ་ཁོ་རང་པཱ་ལགས་འདི་82ལོ་ལ་ཀོ་རི་ཡ་ནས་ཨ་རིའི་ནང་གནས་སྤོ་བྱས་པ་ཅིག་དང་རྩ་བའི་ཁོ་རང་གི་ལས་ཀ་དང་མ་སོན་ནས་འདིའི་དུས་རྒྱུན་དུ་ཨིན་ཇི་ནི་ཡར་ཡིན་པ་ཅིག་ལ་བུ་མོ་འདི་ལོ་6སྐབས་ལ་ཁོ་རང་གི་ལས་ཀ་འདི་བཞག་བྱས་བུ་མོ་འདི་རྩེད་མོ་འདིའི་སྒང་ལ་ཡ་གསོ་སྐྱོང་རང་བྱས་བྱས་བློས་གཏོང་ཞེ་པོ་ཅིག་བྱས་ཤག་ད་དུས་རྒྱུན་ཨ་རིའི་ནང་ཡིན་པ་ན་སྤྱི་ཚོགས་ཀྱི་མི་རིགས་འདྲ་མི་འདྲ་སྒང་ལ་ལྟ་སྟངས་ཡོད་པ་དེ་ཤར་ཕྱོགས་མི་རིགས་ད་ཀོ་རི་ཡ་ཡིན་ནའི་རེད། ཉི་ཧོང་ཡིན་ནའི་རེད། རྒྱ་གར་ཡིན་ནའི་རེད། རྒྱ་མི་ཡིན་ནའི་རེད། འདི་ཚོའི་སྒང་ལ་ལྟ་སྟངས་འདི་ཕ་མ་དེ་ཚོའི་གི་ཕྲུ་གུ་གསོ་སྐྱོང་བྱེད་པའི་སྒང་ལ་ཕྲུ་གུ་དེ་ཡང་ན་ཨེམ་ཆི་ཆགས་ཡས་དང་ཡང་ན་ཨིན་ཇི་ནི་ཡར་ཆགས་ཡས་སོགས་དེ་དང་རྐང་འདི་འདྲའི་ཁོ་རའི་སྒང་ལ་ཤུགས་རྒྱག་པ་མ་གཏོགས་རྩེད་མོའི་སྒང་ལ་ཡ་ཕྲུ་གུ་གསོ་སྐྱོང་བྱས་པ་ཡིན་ན་དུས་ཚོད་འཕྲོ་བརླག་ནང་བཞིན་བཏང་སྲོལ་འདི་འདྲའི་མཐོང་ཚུལ་ན་འདི་འདྲའི་ཆགས་བསྡད་ཡོད་རེད་པ། ད་དེ་འདྲ་བུ་མོ་ཀློ་ཨི་ཀིམ་ཞེས་བུ་མོ་ལོ་17བྱས་པ་དེ་འདི་འདྲའི་སྐད་གྲགས་ཆེན་པོ་ཆགས་འདིའི་ལོ་རྒྱུས་དེ་གལ་ཡོང་དུས་ཨ་རིའི་ནང་ལ་ཤར་ཕྱོགས་མི་རིགས་སྒང་ལ་ཡ་འདི་གི་ཐོག་ནས་ཤུགས་རྐྱེན་ག་རེ་ཐེབས་པའི་རེ་བ་འདྲ་བྱེད་ན། ཤུགས་རྐྱེན་ཏན་ཏན་ཐེབས་ཀྱི་རེད་བསམ་གྱི་འདུག་ཕྲུ་གུ་དེ་ལ་ཡ་པོ་ཊེན་ཤལ་དངོས་གནས་ཁོ་རང་ནུས་པ་འདུག་བསམ་ན་ང་ཚོ་བོད་པའི་མི་རིགས་སུ་ཡིན་ན་ས་ཆ་ག་པར་ཡོད་པ་ཡིན་ནའི་སུ་ཕྲུ་གུ་ཆུང་དུས་སྒང་ནས་རྩེད་མོ་ག་རེ་ལ་ཡིན་ནའི་འདི་འདུག་ཨ་བསམ་དུས་ཙམ་པ་དངོས་གནས་དེ་ལ་ཡ་ཤུགས་རྐྱེན་དང་དུས་ཚོད་ཕུལ་ཐུབ་པའི་གལ་ཆེན་པོ་རེད་བསམ་གྱི་འདུག་ད་ནང་བཞིན་ཨ་ད་དེ་ཀློ་ཨི་ཀིམ་ལ་བྱུང་བ་བཞིན་ཕ་མ་དེ་ཚོས་ཀྱིས་དེ་ནི་ཊེ་ནི་སི་རྩེ་མཁན་ཡིན་ན་ཕློ་རི་ཌ་ལ་འགྲོ་ཡས། དེ་ཅིག་སོ་ཀར་རྩེ་ཡིན་ན་ཡོ་རོབ་ལ་འགྲོ་ཡས། འདི་འདྲས་ཀྱི་ཁོ་ཚོ་ཆུང་ཆུང་སྒང་ནས་མཐོང་བ་ཡིན་ན་ཕ་མ་གིས་རྦད་དེ་བློས་བཏང་སྟེ་ཕྲུ་གུ་དེ་ལ་དངོས་གནས་འཇོན་ཐང་དེ་འདུག་ཨ་བསམ་ནས་ད་ལྟ་པཱ་ལགས་དེ་ལོ་6ནས་ཁོ་ད་ངའི་ཕ་གི་དངོས་གནས་རྩེད་མོ་དེ་ལ་ཡ་ནས་མི་འདྲ་ཞིག་འདུག་བསམ་བྱས་ཁོ་རང་ལས་ཀ་ཞིག་འདུག་འདི་བྱས་བྱས་དཀའ་ལས་བརྒྱབ་པ་རེད་བ། ད་འདི་ཡང་ད་འཛམ་བུ་གླིང་ལ་གཏོང་ཡིན་དུས་ད་བུ་མོ་དེ་ཡིས་ད་ ཅིག་དཔལ་འབྱོར་གྱི་ཐོག་ནས་ཡིན་ནའི་རེད། ད་ད་ལྟ་ཚུར་ལ་ཨ་རིའི་ནང་ལ་ཡ་བཙན་པོའི་ལམ་ནས་ད་མི་གྱོང་སོང་ཞེ་པོ་ཆགས་ཀྱི་འདུག་དེ་བུ་མོ་འདི་ང་ག་རེ་ཟེར་ན་ད་བུ་ཆགས་སྡང་དེ་ཞེ་པོ་ཅིག་ཡོད་རེད་པ། ད་འདི་འདྲ་ཡིན་དུས་འདི་བལྟས་རྗེས་མི་རིགས་མང་པོས་ཐམས་ཅད་ད་ག་རང་ཟེར་གྱི་འདུག་རྩེད་མོ་ག་འདྲ་ཅིག་ཡིན་ནའི་རྩེད་མོ་འདི་ཡག་པོ་བསམ་ན་འདི་ལ་དུས་ཚོད་བཏང་ཐུབ་ཡས། འདི་གི་སྐོར་ལ་ཡ་ལྟ་ཡས། འདི་ལ་ཆ་རྐྱེན་བསྐྲུན་ཐུབ་ཡས། ངའི་བསམ་པ་ལ་འདིའི་བརྒྱུད་ནས་མི་རིགས་མང་པོ་ལ་ཡ་འདི་གི་ཤུགས་རྐྱེན་ཆེ། ཕ་མ་ཚོ་ཚོས་ཏན་ཏན་རྩེད་མོ་འདི་མ་བྱུང་བ་ཡིན་ནའི་རྩེད་མོ་གཞན་དག་ལ་ཡ་འདི་འདྲའི་དཀའ་ལས་རྒྱག་དགོས་བསམ་གྱི་འདུག་ད་ཁ་སང་ཁོ་རང་ཨ་ད་ཊུའི་ཊར་ཨེ་ཀའུན་ཊི་ནང་ལ་ཡ་ཁོ་དུས་མི་3000་ཡོད་ལ་ད་ལན་ད་ད་ལྟ་ཁྱེད་རང་ཚོ་ཁོ་རང་ཚོའི་མི་འདི་སུ་བསམ་པ་ཚང་མས་ཀྱིས་ད་རྗེས་སུ་ཡི་རང་བྱེད་དགོས་རེད་བ། ད་ད་ལྟ་2018་ལ་དངོས་གནས་ད་རག་པའི་སྐབས་ལ་ཡ་སྡིངས་ཆ་རག་པ་ནང་བཞིན་གྱི་སོ་སོའི་ཕ་མ་ཡིན་ནའི་རེད། སོ་སོའི་རྒྱལ་ཁབ་ཡིན་ནའི་རེད། དེའི་སྐབས་ཁོ་རང་བྱུང་སའི་འབྱུང་ཁུངས་དེའི་ས་དེ་ཀོ་རི་ཡ་རེད། ཁོ་རང་གི་སྤོ་བོ་རྨོ་མོ་དེ་ཚོ་ཕ་གི་དེ་ཚོ་ངས་ཏོག་ཙམ་ཡིན་དུས་ཙམ་པ་དངོས་གནས་དེ་ཚོའི་ནང་བྱེད་མཁན་མང་པོ་ཡོང་གི་རེད་བསམ་འདུག་ད་ལྟ་གོང་དུ་གསན་པའི་ཕིའོང་ཅང་རྒྱལ་སྤྱིའི་དགུན་དུས་ཨོ་ལིམ་པིག་རྩེད་འགྲན་དེ་ཟླ་བ་འདིའི་ཚེས་25་ཉིན་མཇུག་སྒྲིལ་གྱི་ཡོད་པ་དང་། དེ་རིང་ཚེས་21་བར་འགྲན་རྩོད་ཀྱི་རྟགས་མ་མང་ཉུང་གི་ཐོ་གཞུང་ལ་བལྟས་ན། ནོར་ཝེ་རྒྱལ་ཁབ་ལ་གསེར་དངུལ་ལི་བཅས་ཀྱི་རྟགས་མ་ཁྱོན་33་དང་། འཇར་མ་ནི་རྒྱལ་ཁབ་ལ་རྟགས་མ་24། ཁེ་ན་ཌ་ལ་རྟགས་མ་21། ནེ་ཐར་ལན་ལ་རྟགས་མ་16་དང་། ཨ་རི་ལ་རྟགས་མ་16་བཅས་ད་ལྟའི་ཆར་རྟགས་མ་མང་ཤོས་ཐོབ་པའི་རྒྱལ་ཁབ་ལྔ་པོ་དེ་ཡིན་པ་རེད། རྒྱ་ཆེ་བའི་གསན་མཁན་རྣམ་པ། གཞུག་ནས་དེ་རིང་གི་གསར་འགྱུར་སྙིང་བསྡུས་ཤིག་བཤད་རྒྱུ་ནི། རྒྱ་ནག་དམར་ཤོག་ཚོགས་པའི་སྲིད་འཛིན་ཞི་ཅིན་ཕིན་གྱི་ལས་ཡུན་དེ་དུས་ཚོད་ངེས་མེད་དུ་ཕྱིར་འགྱངས་བྱ་རྒྱུའི་སྲིད་ཇུས་ཤིག་གི་བསམ་ཚུལ་བཏོན་པ་དེར། གནད་དོན་དབྱེ་ཞིབ་པ་རྣམས་ཀྱིས། སྲིད་ཇུས་དེའི་གནས་སྐབས་སུ་རྒྱ་ནག་ནང་བརྟན་ལྷིང་ཙམ་ཡོང་སྲིད་ནའང་། དོན་དུ་རྒྱ་ནག་དེ་མི་གཅིག་གིས་དབང་སྒྱུར་བྱེད་པའི་ལམ་ལུགས་རྙིང་བར་ཕྱིར་ལོག་བྱས་པ་ཞིག་ཡིན་པའི་སྐོར་གསུངས་ཡོད་པ་རེད། རྒྱ་ནག་སྲིད་འཛིན་ཞི་ཅིན་ཕིན་གྱི་དཔལ་འབྱོར་སློབ་སྟོན་པ་ལིའུ་ཧུ་ཟེར་བ་དེ་ཨ་རིའི་ནང་ཚོང་འབྲེལ་གྱི་གྲོས་མོལ་ཆེད་དུ་ཕེབས་རྒྱུ་ཡིན་པ་རེད། ལྷོ་ཀོ་རི་ཡའི་ནང་དགུན་དུས་ཀྱི་འཛམ་གླིང་གི་ཨོ་ལིམ་ཕིག་གི་རྩེད་འགྲན་མཇུག་བསྒྲིལ་མ་ཐག་རེས་གཟའ་ཟླ་བའི་ཉིན་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་མཆོག་གིས་ཨ་མེ་རི་ཀ་དང་བྱང་ཀོ་རི་ཡ་གཉིས་བར་རྡུལ་ཕྲན་གོ་མཚོན་གྱི་དཀའ་རྙོག་སེལ་ཐབས་ཀྱི་གྲོས་མོལ་འགོ་འཛུགས་ཆེད། ཕྱོགས་གཉིས་ཀའི་གྲོས་མོལ་གྱི་ཚད་གཞི་དམའ་རུ་གཏོང་དགོས་པའི་འབོད་སྐུལ་གནང་ཡོད་པ་རེད། རྒྱ་ནག་གིས་མ་ཌ་ཝེ་སི་མཚོ་གླིང་རྒྱལ་ཁབ་ནང་དུ་མཚོ་ཐོག་གི་རྟོག་ཞིབ་ཁང་ཞིག་གསར་འཛུགས་བྱེད་རྒྱུའི་འཆར་གཞི་དེས་རྒྱ་གར་ལ་བློ་འཚབ་གསར་བ་ཞིག་ཏུ་གྱུར་ཡོད་པ་རེད། རྒྱ་ཆེ་བའི་གསན་མཁན་རྣམ་པ། དེ་རིང་གི་ལས་རིམ་ཁག་བཀོད་སྒྲིག་བྱེད་མཁན་བསོད་ནམས་ལྷ་མོ་དང་། རྩོམ་སྒྲིག་འགན་འཁུར་བ་སྤེན་པ་སྟོབས་རྒྱལ་ལགས་ཡིན། ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོའི་སྐད་ཀྱི་ལས་རིམ་རྒྱང་སྲིང་ཟིན་པ་ཡིན། ང་ཚོའི་ལས་རིམ་ཁག་བོད་ནང་གི་ཞོགས་པའི་ཆུ་ཚོད་6་དང་ཕྱེད་ཀ་ནས་7་པའི་བར་དང་། སྔ་དྲོའི་ཆུ་ཚོད་10་ནས་10་དང་ཕྱེད་ཀ། ཡང་དགོང་མོའི་ཆུ་ཚོད་8་དང་ཕྱེད་ཀ་ནས་9་པའི་བར་རྒྱང་སྲིང་བྱེད་ཀྱི་ཡོད། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསན་པར་བཀའ་དྲིན་ཆེ། ད་བདེ། RFA, Channel 4.